ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ཕན་པའི་བསམ་པ་ད་མཐར་ཐུག་པ་ཅིག་རེད། དངོས་གནས་དྲང་གནས་ད་ཧ་ལས་པ་རེད་འདུག་ག། ད་འདི་ཚོའི་རྣམ་ཐར་ཚོའི་ནང་ལ་ཡོད་རེད། བོད་གངས་ཅན་གྱི་ལྗོངས་ཀྱི་རྣམ་ཐར་ཚོའི་ནང་ལ་མཐོང་ཡ་རེད། ང་རང་ཚོའི་ཅིག་ག་ལ་གང་འཚམ་གྱི་ཉམས་མྱོང་ཐོག་ནས་འདུག་བསམ་བློ་གཏོང་ད། ཕན་པའི་བསམ་པ་ཟེར་ཡ་འདི་དངོས་གནས་དྲང་གནས་ཀྱི་ད་སེམས་ཀྱི་ཞི་བདེ་ཡོང་ཡ། སེམས་ཀྱི་སྙིང་སྟོབས་ཡོང་ཡ། ཞུམ་པའི་སྐབས་ལ་བྱང་ཆུབ་ཀྱི་སེམས་བསམ་བློ་འཁོར་ཡ་ཡིན་ན་སྙིང་སྟོབས་སྐྱེ་ཡ། དར་ནས་ང་རྒྱལ་སྐྱེ་བའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་དྲན་ན་ཡང་མར་སེམས་དེ་མར་འཕང་དམའ་རུ་འགྲོ་ཡ། ད་དཔེ་གཅིག་ཆོག་ཀུན་འདུས་རེད་ཤག་ད། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་མཐར་ཐུག་རྣམ་མཁྱེན་ཐོབ་ཡག་གི་རྒྱུ་རྐྱེན་བྱེད་ཀྱི་ཡོད་པ་ད་ཨ་ཅང་ཅང་དེ་འཕྲལ་དུ་ཡིན་ན་ཡང་སེམས་པའི་ཞི་བདེ་བག་ཕེབས་ཁོག་ཡངས་ཁ་སོགས་དེ་ཁོག་ཡངས་ཁོག་པ་རྒྱ་ཆེན་པོ་ཡོང་ཐུབ་ཡག་ལ་ཞེ་པོ་ཅིག་ཕན་ཐོགས་འདུག། ང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོད་ཟེར་གྱི་མེད་ད། སྟོང་ཉིད་ལྟ་བ་རྒྱུད་ལ་སྐྱེས་ཡོད་ཟེར་གྱི་མེད། ཡིན་ནའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ལ་ཡ་ད་ལོ་40 50་རིང་ལ་ཡ་བསམ་བློ་བཏང་བྱས་བསྡད་པ་རེད། ཕན་ཐོགས་ཡོད་ངེས་ཅན་རེད། ས་དེ་འདྲ་ཡིན་དུས། ད་དེ་འདྲ་འདྲ་པོ་ཡིན་ནི་བྱང་ཆུབ་སེམས་ཟེར་ནས་སེམས་པ་བཟང་པོ་དེ་མདོར་བསྡུས་ན་སེམས་པ་བཟང་པོ་དེ་བྱེད་ཡ་དེ། སེམས་པ་བཟང་པོ་དེ་སོ་སོས་བསམ་བློ་བཏང་ནས་བསྒྲུབས་བཞག་ན། མི་ལ་གསོལ་རས་ཞུ་དགོས་ཡོད་མ་རེད། འགྲོ་སོང་བཏང་ནས་ཉོ་དགོས་ཡོད་མ་རེད། སྨན་བཅོས་བྱས་ནས་བཟོ་དགོས་ཡོད་མ་རེད། སོ་སོ་བསམ་བློ་བཏང་བྱས་འདུག་ཅེས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསམ་བློ་བཏང་། རང་གཅེས་འཛིན་གྱི་ཉེས་དམིགས་བསམ་བློ་བཏང་ནས། ཟླ་བ་ནས་ཟླ་བ་ལོ་ནས་ལོ་བསྟུད་ནས་བསམ་བློ་གཏོང་དང་སེམས་ལ་འགྱུར་བ་ཐེབས་ཡོང་གི་རེད། ཨེ་ནི་དངོས་གནས་དྲང་གནས་པའི་འདི་ཕྱི་གཏན་གྱི་འདུན་མ་འགྲུབ་ཡག་གི་པའི་གཅེས་ནོར་ཁྱད་དུ་འཕགས་པ་ཅིག་ཨེ་ནི་རང་གི་རྒྱུད་ལ་བྱུང་བ་རེད། འོ་ད་ཚེ་འདི་ལ་ཕན་གྱི་རེད། ཚེ་ཕྱི་མ་ལ་ཕན་གྱི་རེད། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ལ་ཕན་གྱི་རེད། འོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་དེ་ད་བླ་ན་མེད་པ་ཞིག་རེད།